བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལིང་ཤོར་ནར་ལབ་ན་རེད། ད་URL ཨ་ནི་ཤོར་ནར་ལབ་ད། འོ་དེའི་སྐོར་ཏོག་ཙམ་བཤད་ཡིན། ད་སྤྱིར་བཏང་ནས་URL ཤོར་ནར་ལབ་ཡ་དེ་ག་རེ་ཟེར་འོང་དུས། ད་དེ་ནས་དྲ་ཚིགས་དང་ད་དྲ་རྒྱ་དེ་འདྲ་མི་འདྲ་ཁག་དྲ་ཚིགས་དེ་འདྲ་ཡིན་ན་རེད། ད་དེ་ཚོ་ཨ་ནི་དྲ་ཚིགས་ཡ་ཡུ་ཧང་སང་ཡ་རིང་པོ་དེ་འདྲ་ཡོད་པ་ཡིན་ན། ད་དེ་གའི་དུ་མ་ཐུང་རུ་བཏང་ནས་ད་དྲ་ཚིགས་ཐུང་ཐུང་ཅིག་བཟོ་ནས་བཟོ་ཡ་ད་ལག་ཆ་ལབ་རོགས་དེ་འདྲ་འདྲ་བོ་ཅིག་ཆགས་དགོས་རེད། ད་སྤྱིར་བཏང་ནས་ད་དེ་བྱས་ན་ག་རེ་ཕན་ཐོགས་ཡོད་ལབ་ན། ད་ང་ཚོ་ནམ་རྒྱུན་ནས་སོ་སོ་ད་དྲ་རྒྱ་གལ་ཆེན་པོ་དེ་འདྲ་ད། དཔེར་ན་ད་ཁྱོད་རང་གི་རྩོམ་འདྲ་བོ་ཀློག་པ་དང་ད་ག་ནང་བཞིན་མཉེན་ཆས་ལ་སོགས་པ་དེ་འདྲའི་དྲ་ཚིགས་ད་ཡོད་ས་ཡོད་དེ་དྲ་ཚིགས་དེ་འདྲ་ཡོད་པ་ཡིན་ན། ད་དྲ་ཚིགས་རིང་པོ་ཡིན་ན་ནི་ཁ་པར་ཉར་འདྲ་བོ་དང་དེ་ནས་ད་གྲོགས་པོ་རོགས་པ་གཞན་ལ་བསྐུར་ཡ་ལ་སོགས་པ་དེ་འདྲའི་ད་དཀའ་ངལ་ཞིག་ཆེན་པོ་ཞིག་འཕྲད་བསྡད་ཀྱི་རེད། ག་ཚོད་སྐོར་རིང་པོ་ཡོད་དུས་དེ་ནས་དྲ་ཐོག་ལ་ཡར་བ་ཡིན་ནའི་ལས་དེ་ག་ད་ག་ནང་བཞིན་དཀའ་ངལ་ཞིག་འཕྲད་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད། དེ་གའི་དུ་མ་ཐུང་རུ་བཏང་ནས་ཨ་ནི་ད་ཐུང་ཐུང་ཞིག་བཟོས་བྱས་པ་ཡིན་ན། ད་དེ་ཕར་བཏང་ན་སྟབས་བདེ་བོ་ཡོད་རེད། ད་ག་ནང་བཞིན་དྲ་ཐོག་བཞག་དང་ག་རེ་བྱས་པ་ཡིན་སྟབས་བདེ་བོ་ཞིག་ཆགས་དགོས་ར། འོ་ད་དེ་ག་འདྲ་བཟོ་དགོས་མེད་དེ་སྐོར་བཤད་ཡ་ཡིན། སྤྱིར་བཏང་ནས་ད་ད་ལྟ་དེ་URL ཤོར་ནར་ལབ་ཡ་དེ་ལ་རིགས་གཉིས་འདྲ་བོ་ཡོད་རེད། རིགས་གཅིག་དེ་ད་དེ་བརྒྱུད་ནས་ད་ཡང་ཁྱབ་བསྒྲགས་འདྲ་བོ་སླེབས་ནས་ཁ་ཐུག་དྲ་ཚིགས་དེ་ག་མ་འདྲ་བ་ཅིག་དེ་པར་ཁྱབ་བསྒྲགས་འདྲ་བོ་དེ་ཡོང་། དེ་ནས་ཁྱབ་བསྒྲགས་དེ་བརྒྱུད་ནས་ཡང་ཕ་གི་ད་མ་ད་དྲ་ཚིགས་མ་ཐུང་རུ་བཏང་མཁན་ཅིག་ཡོད་ར། དེ་ལ་ཡང་ཨ་ནི་ད་དཔེ་སྒོར་མོ་འདྲ་བོ་ཏོག་ཙམ་རག་བསྡད་དེ་འདྲ་ཅིག་ཡོད་རེད། ད་དེ་རིང་འདི་སྐོར་བཤད་ཡ་མེད། ད་དེ་རིང་གུ་གལ་རང་གིས་བཟོ་རྒྱུ་གི་ད་དེ་ནས་རིན་མེད་ཐོག་ལ་ད་དེ་འདྲ་བཟོ་ས་ཅིག་རེད། དེ་སྐོར་བཤད་ཡ་ཡིན། ད་དེ་ད་ང་ཚོ་དྲ་ཚིགས་མ་ཐུང་རུ་བཏང་ཐུབ་བཏང་པ་ཡིན་ན། ད་དེ་ཕ་གི་དྲ་ཚིགས་རིང་ཡང་ནས་ཀྱི་ལས་ཀ་ག་ཚོད་ཅིག་ལབ་པ་ཡིན་ན། ད་དེ་ཧ་ལམ་99%ཅིག་རེད། ཡིན་ན་ཚང་མ་བྱེད་གི་ལ་ངེས་པ་ཡོད་མ་རེད། རིགས་ཁ་ཤས་ཅིག་ད་ཡང་ད་གུ་གལ་ཁོ་རང་རང་གི་དེ་ནས་ད་དེ་འདྲ་བཟོ་ཡག་གི་ད་ཡང་ཁོ་རང་གི་terms and condition ལབ་གི་ད་ཁོ་རང་གི་ད་སྒྲིག་ལམ་འདྲ་བོ་ཅིག་རེད། དེ་དང་འགལ་གི་ཡོད་པ་ཡིན་ན་དེ་བཟོ་གཅིག་མ་རེད། བྱས་ཙང་ད་99%ཙམ་ཅིག་ཕལ་ཆེར་ད་ག་རང་བཟོ་ཐུབ་གི་རེད་ཞུ་ཡས་ཡིན། ད་དེ་ག་འདྲ་བཟོ་གི་ཡོད་མེད་དེ་དེ་ནས་ད་གློག་ཀླད་རང་འགྲོ་དོན་ཡིན། ད་དེ་ནས་སོ་སོ་གི་ནམ་རྒྱུན་ད་འཚོལ་ཞིབ་ད་ནི་བྷ་རོ་ཟར་དེ་ག་རེ་བེད་སྤྱོད་གཏང་གི་ཡོད་ན་འོ་དེ་ཡ་ཁ་ཕྱེ་ཡ་རེད། ད་ག་ང་ནམ་རྒྱུན་ད་ནི་དེ་གུ་གལ་རང་གི་ད་ནི་དེ་བེད་སྤྱོད་གཏང་གི་ཡོད། ད་དེ་རིང་ད་མ་དྲ་ཚིགས་ཐུང་རུ་བཏང་ཡ་དེ་ད་ལྟ་ཨེན་ཌྲོ་མ་ལག་ཅན་གེམ་ད་རྩེད་མོ་རྩེ་རྒྱུ། འོ་གེམ་དེ་གི་ད་དྲ་ཚིགས་དེ་མ་ཐུང་རུ་འདྲ་བོ་བཏང་པ་ཡིན་ན། ད་སྤྱིར་བཏང་འདི་ངའི་དཔེ་མཚོན་ཙམ་རེད། ད་དྲ་ཚིགས་རིང་པོ་དེ་འདྲའི་དཔེ་ཧང་སང་དགོས་རིང་པོ་ག་ཚོད་བསྐྱོད་པ་ཡིན་ནའི་ལས་ད་ག་རང་ཐུང་རུ་བཏང་ཐུབ་ཀྱི་རེད། ད་དེར་ཐུང་བཏང་དང་པོ་ག་རེ་བྱེད་དགོས་རེད། དེ་ནང་ལ་ཕར་འགྲོ་ར། དེ་ནང་ལ་ཕར་འགྲོ་ནས་དེ་ནས་འདི་བཙལ་ཡ་རེད། གུ་གལ་ལ་གུ་གལ་ལ་ནི་ག་རེ་URL ཤོར་ནར་ལབ་ཡ་ཅིག་རེད། དེ་བཙལ་དགོས་ཀྱི་རེད། བྱས་ཙང་URL ཟེར་བ་དང་ལིང་ཟེར་བ་འདྲ་བོ་འདྲ་བོ་ཆགས་ཡོད་རེད། ད་དེ་ནི་གུ་གལ་URL ལ་ནི་ཤོར་ནར་ཟེར་མི་ཟེར་དེ་ཡ་ཁ་ཕྱེ། དེ་འདྲ་ཅིག་ཁ་ཕྱེ་ཡོང་དུས་ད་ཁོ་རང་གི་ད་དངོས་གནས་མ་དྲ་ཚིགས་ཐུང་རུ་བཏང་ས་གི་ད་ལྟ་གུ་གལ་རང་གི་དེ་ནི་དྲ་ཚིགས་འདྲ་བོ་ཡོད་ར་བ་དེ་ཡ་ཁ་ཕྱེ་ཡོང་གི་རེད། དེ་ཡ་ཁ་ཕྱེ་ཡོང་དུས་དེ་ནི་ད་སོ་སོ་གི་མ་དྲ་ཚིགས་ཐུང་རུ་བཏང་ས་བཏང་ཡག་གི་ད་དྲ་ཚིགས་ཡོད་ར། འོ་དེ་ཚིག་ཀོ་པི་བྱས། དེ་ནས་འདི་ག་ལ་ཡོང་། ཨ་ནི་དེ་ནང་ལ་མ་URL ནི་ལ་ངེས་ཀྱི་འདུག་དེ་ལ་སྟོང་པ་རྒྱག་དེ་ནང་ལ་མ་བཞག་དགོས་རེད། པེ་སི་བྱས། ཨ་ནི་པེ་སི་བྱས་ཚར་དུས་དེ་ནས་དེ་ལ་I am not robot ཟེར་གྱི་འདུག་དེ་འདི་ལྟར་རྒྱག་དགོས་རེད། གལ་སྲིད་ཁྱོད་རང་གི་ད་ཇི་མེལ་ཁ་བྱང་གི་ནང་འཛུལ་བྱེད་ཀྱི་ཡོད་པ་ཡིན་ན་འོ་དེ་རྒྱག་དགོས་ཀྱི་མི་འདུག་ད་དེ་ནས་དེ་ལ་རྒྱབ་ར། ད་གལ་སྲིད་རྒྱག་དགོས་ཡོད་པ་ཡིན་ན་དེ་ལ་འགྲིག་རྟགས་རྒྱག་རྒྱབ། དེ་རྒྱབ་ཚར་དུས་དེ་ནས་དེ་ལ་བདམས་དགོས་ཀྱི་ཡོད་རེད། ད་སོ་སོ་ག་རེ་དེ་ལ་ག་རེ་བདམས་ཡོད་ཟེར་དེ་བདམས་དགོས་ཀྱི་ཡོད་རེད། ད་དེ་ནས་ཡང་སོ་སོ་གི་ཧ་མ་གོ་འདྲ་འདུག་ན་དེ་ག་ལ་ཅིག་འདུག་དེ་ག་ཅིག་མནན་ནས་དེ་ནས་ཡང་བསྐྱར་ཁོ་གསར་པ་ཞིག་སྟོན་འོང་གི་རེད། ད་དེ་ནང་ལ་ག་རེ་ལབ་ཀྱི་འདུག་ཨ་ནི་select all the with ཨ་ནི་ད་མོ་ཊ་ཡང་བསྐྱར་པར་ག་ཚོད་ཡོད་ན་དེའི་ཆ་ལ་བདམས་ལབ་ཡ་འདྲ་བོ་དེ་འདྲ་དང་། འོ་དེ་འདྲའི་རིགས་འདྲ་བོ་ཅིག་ད་ཚུར་བདམས་ཡ་རེད། ཚུར་བྱས་ར་དེ་ལ་མོ་ཊ་འདུག་དེ་ལ་མོ་ཊ་འདུག་དེ་ལ་མོ་ཊ་འདུག་འོ་དུ་སུ་འདི་ལྟར་བརྒྱབ། ཨ་ནི་ཡང་བསྐྱར་པར་གསར་པ་ལས་འདི་ནང་ལ་མོ་ཊ་ཡིན་ན་འོ་དེ་བདམས་དགོས་ཀྱི་ཡོད་རེད། འོ་དུ་སུ་བདམས། ད་མོ་ཊ་མི་འདུག་དེ་ནས་ཚར་སོང་ན་དེ་ནས་དེ་ལ་verify ཟེར་གྱི་ཟེར་དེ་ག་ཅིག་ནས། ད་ནས་verify ཆགས་སོང་དེ་འདི་ལྟར་བྱས་ད་མ་ཆགས་པ་ད་ག་རང་བྱས་རེད། དེ་བྱས་ཚར་སོང་ན་དེ་ནས་དེ་ལ་ཨ་ནི་shorten ཨ་ནི་URL ལབ་འདུག་དེ་ག་ཅིག་གནོན་གྱི་ཡིན་ན་ཨ་ནི་འགྲིག་ཚར་རེད། ད་དེ་ནས་ད་གིན་ད་དྲ་ཚིགས་དེ་ར་ད་རིང་པོ་ད་ག་ཚོད་བྱོས་ར། ད་དེ་མ་ཐུང་རུ་བཏང་ནས་དེ་འདྲ་ཅིག་བཟོས་ཡོད་རེད། ད་དེ་དྲ་ཚིགས་དེ་འདྲ་ཅིག་བཟོས་ཡོད་དོ། ད་དེ་དེ་མ་རེད། ད་དྲ་ཚིགས་རིགས་འདྲ་མི་འདྲ་ག་ཚོད་ཡོད་ན་ཚང་མ་ད་ག་རང་རེད། དེ་ནས་དེ་ལ་ཀོ་པི་ཨ་ནི་URL ལ་ཡིན་ད་དེ་ག་ཅིག་ནས། དེ་ག་ནས་དེ་ལ་ཀོ་པི་བྱེད་ས་ལ་ཐོན་སོང་། དེ་ཚོ་ན་དེ་ནས་དེ་ལ་done ཟེར་གྱི་ད་དེ་ག་ཅིག་ནས། ཨ་ནི་ད་དཔེར་ན་དེ་ག་འདྲ་བོ་ཅིག་ཁ་ཕྱེ་ཡིན་པ་ཡིན་ན་དེ་ལ་མ་གཏོགས་སྤེ་སི་བྱས་བྱས་པ་ཡིན་ན། ཨ་ནི་དེ་ག་ལ་དུས་གནས་རོ། དུས་བྱས་པ་ཡིན་ན། འདི་ད་གིན་ད། དེ་ད་གིན་དྲ་ཚིགས་རིང་ཡང་ཡོད་ས་དེ་རོ། ད་དེ་དྲ་ཚིགས་ཐུང་བ་བརྒྱུད་ནས་སླེབས་འོ་དེ་ས་ཆ་ད་ག་རང་ད་ག་རང་། དྲ་ཚིགས་ད་ག་རང་ང་སླེབས་ཐུབ་ཀྱི་ཡོད་རེད་ད་ག་རང་། ཡང་རྒྱུ་དཔེར་ན་ལྟ་ན་ཡང་རྒྱུ་ཞིག་ལྟ་ན་ཡིན་པ་གེམ་དེ་འདྲ་བོ་ཞིག་བྲིས་ལྟ་བ་ཡིན་ན། ད་དེ་འདྲ་བོ་ཞིག་ལ་ཁ་ཡ་བྱེད་སོང་། ཁ་ཡ་བྱེད་ཡོང་དུས་དེ་ནས་དེ་ག་ཞིག་ད་ལྟ་དྲ་ཚིགས་ཚུར་ཡོད་ནས་ཀོ་པི་བྱེད་རོགས། དེ་ནང་ལ་ཡོང་། ཡང་རྒྱུ་ད་ག་རང་བྱེད། དེ་ནང་ལ་པེ་སི་བྱེད། དེ་ནས་དེ་ནང་ལ་I am not robot ལབ་མཁན་ཅིག་དེ་ག་ལ་ནི་འགྲིག་རྟགས་བརྒྱབ། ད་དེ་ནས་མོ་ཊ་ཡོད་རྒྱུ་དང་པར་གང་ཡིན་ཚང་མ་དུ་བདམས་རོགས། ཡང་རྒྱུ་དེ་ནས་མོ་ཊ་འདུག་ཡང་རྒྱུ་མོ་ཊ་འདུག་ད་མི་འདུག་མོ་ཊ་མེད། དེ་ནས་དེ་ལ་ཝེ་རི་ཕའི་ལབ་བྱེད། དེ་ཝེ་རི་ཕའི་བྱས་ཙང་དེ་ནས་ཤོར་ཊན་ལབ་ཡ་དེ་ག་ཅིག་ནས། ད་དེ་ག་ནས་བཟུང་སྟེ་ད་གིན་དྲ་ཚིགས་དེ་སླེབས་ཚར། ཨ་ནི་དེ་ག་ཅིག་ནས་ཀོ་པི་བྱེད། ཨ་ནི་ཀོ་པི་བྱེད་ཚར་ལ་སོང་། དེ་ནང་ལ་ཕར་འགྲོ་ཐུབ་བྱེད། ཨ་ནི་མར་པེ་སི་བྱེད་པ་ཡིན་ན། ད་གིན་དྲ་ཚིགས་ད་ག་རང་ཁ་ཕྱེ་ཡོང་གི་རེད། ད་དྲ་ཚིགས་དེ་ད་སོ་སོ་གི་ནི་དྲ་གྲོགས་རེ་རེ་དང་ཡང་འདྲ་བོ་དང་དེ་ནི་ད་ངོ་དེབ་ཐོག་ལ་ཡག་ལ་སོགས་ག་རེ་བྱས་པ་ཡིན་ན། ཨ་ནི་ས་ཆ་དེ་ག་ལ་རྗེས་མ་དེ་ཁ་ཕྱེ་ཡོང་དུས་ནི་ས་ཆ་དེ་ག་ལ་ད་ག་རང་ནི་སྐྱེ་ཡོང་གི་རེད། ཨོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་དེ་རིང་གི་བརྙན་ཐུང་དེ་གི་ད་དྲ་གྲོགས་རྣམ་པ་ལ་དེ་ནས་ཅིག་ཕན་ཐོགས་པ་ར་དེ་འདྲ་བྱུང་ཡོད་པ་ཡིན་ན་དེ་ནས་བརྒྱུད་སྐུར་གང་མང་ཞིག་གནང་རོགས་གནང་། དེ་ནས་ད་ངའི་ཡུ་ཊུབ་ཐོག་ལ་སབ་སི་ཀ་རེབ་བྱས་མེད་པ་སབ་སི་ཀ་རེབ་བྱེད་རོགས་གནང་། དེ་ནས་རབ་བྱུང་ན་ད་བརྙན་དེ་ལ་དགའ་རྟགས་ལའིཀ་ཟེར་དེ་ནས་ཅིག་རྒྱག་ཐུབ་ན་རྒྱག་རོགས་གནང་། ཐུགས་རྗེ་ཆེ།